བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་བརྗོད་གཞི་འདི་ད། ད་ཅི་ཁ་སང་སྔོན་གྱི་སློབ་ཁྲིད་བྱས་པ་ནང་བཞིན་དེ་རིང་གི་བརྗོད་གཞི་འདི་ག་རེ་ཡིན་ལབ་ན། ད་ང་ཚོ་གི་སྐྱེས་པ་ནང་ལོགས་ནས་ཨ་ནི་ད་ལྟ་མངོན་པའི་གི་བསྐལ་ཆེན། མངོན་པའི་བསྐལ་ཆེན་ནང་ལོགས་ད་ང་ཚོ་བསྐལ་པ་གཙོ་བོ་ད་ལྟ་ཚེ་སྲོག་གི་བསྐལ་པ་དང་ཨ་ནི་བར་བསྐལ་བྱས་གསར་བསྐལ་ལབ་དོ། བྱས་ཙང་འདིའི་ནང་ལོགས་ནས་ད་ངེད་ཀྱིས་གཙོ་བོ་བཤད་ཡ་འདི་གནའ་བསྐལ་ཡང་ན་ཚེ་སྲོག་གི་བསྐལ་པ་གང་བཤད་ཡ་ཡིན། ཚེ་སྲོག་གི་བསྐལ་པ་ལ་ཨིན་སྐད་ཐོག་ནས་Paleozoic Era ལབ་ཡོད་རེད། ཨ་ནི་ངའི་མིང་བཀྲ་ཤིས་ལྷ་མོ་ཡིན། ད་ང་ཚོ་ད་ལྟ་བཤད་ཡ་འདི་ཨ་ནི་དུས་ཚོད་ག་གི་ག་ཅིག་སྐོར་བཤད་ཡོད་ལབ་ན། འདི་ནས་བྱས་འདི་བར་གྱི་དུས་ཚོད་འདི་བར་བཤད་ཡོད་ར། ད་འདི་དེ་ལ་ང་ཚོ་ག་ལབ་ཡོད་རེད། Paleozoic ལབ་ཡོད་ར། ཨིན་སྐད་ཐོག་ནས་Paleozoic བྱས། ཨ་ནི་ད་ལྟ་ང་ཚོའི་བོད་སྐད་ཐོག་ནས་ཨ་ནི་གནའ་བསྐལ་ལབ་ན་ཚེ་སྲོག་གི་བསྐལ་པ་ལབ་ཡོད་ར། ཨ་ནི་ཁ་སང་ང་ཚོ་གི་ངོ་སྤྲོད་མདོར་བསྡུས་ཞུ་རྒྱུ་འདི་ག་ལབ་ན། ཨ་ནི་བསྐལ་ཆེན་ལབ་ནས་བསྐལ་ཆེན་ད་ང་ཚོ་གི་ས་ལ་དཔྱད་ཞིབ་བྱས་པའི་ཐོག་ནས་ད་དུས་ཚོད་འདི་འགྲེལ་བཤད་རྒྱག་སྟངས་གཅིག་འདི། བསྐལ་ཆེན་གྱི་ཐོག་ནས་འགྲེལ་བཤད་རྒྱག་ན་གཉིས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡོད་ར། བསྐལ་ཆེན་འདི་ཨ་ནི་གནའ་བསྐལ་དང་། ང་ཚོ་ཡ་དུས་ཀྱི་བསྐལ་ཆེན་དང་འདི་མ་ཡིན་པ་མངོན་པའི་གི་བསྐལ་ཆེན་ལ་འགྲེལ་བཤད་རྒྱག་ཡོད་ར། འདི་དེ་ང་ཚོ་ཡ་དུས་ཀྱི་བསྐལ་ཆེན་ཆགས་བསྡད་ཡོད་རེད། འདི་དེ་མངོན་པའི་གི་བསྐལ་ཆེན་ཆགས་བསྡད་ཡོད་རེད། ད་མངོན་པའི་བསྐལ་ཆེན་ནང་ལོགས་ནས་ཨ་ནི་སྔོན་བསྐལ་ཆེན་འདི་ཁོ་རང་ཨ་ནི་བསྐལ་པ་གསུམ་ནང་དབྱེ་བ་འགྲེལ་བཤད་ཡོད་ར། བསྐལ་པ་གསུམ་འདི་ག་ལབ་ན་ད་ཚེ་སྲོག་གི་བསྐལ་པ་བྱས། ཡང་ན་གནའ་བསྐལ་བྱས། དེ་ནས་གཉིས་པ་འདི་བར་བསྐལ་བྱས། གསུམ་པ་འདི་གསར་བསྐལ་ལ་འགྲེལ་བཤད་རྒྱག་ཡོད་རེད། ད་ལྟ་ངས་ཞུས་འདི་ད་གནའ་བསྐལ་ཡང་ན་ཚེ་སྲོག་གི་བསྐལ་པ་སྒང་ལ་ཨ་ནི་འགྲེལ་བཤད་ཞུ་ཡི་ཡིན། དུས་ཚོད་འདི་ནས་འདི་བར་དེ་ཡིན། ད་བསྐལ་པ་བཞི་འདི་ད་བསྐལ་པ་བཞི་ཐོག་ནས་འགྲེལ་བཤད་རྒྱག་ན་ག་ལབ་ན་ཡ་དུས་ཀྱི་བསྐལ་པ་བྱས། འདི་བརྒྱ་ཆ་ཨ་ནི་གོ་ལའི་གི་བྱུང་རབས་ཀྱི་ལོ་རྒྱུས་གང་ཙམ་ཅིག་བཤད་པ་ན་བརྒྱ་ཆ་88ཅིག་ད་ལྟ་ཡ་དུས་ཀྱི་བསྐལ་པའི་ནང་ལ་དུས་ཚོད་འདི་འགྲེལ་བཤད་རྒྱག་ཐུབ་ཡོད་ར། འདི་མ་ཡིན་པ་ཚང་མ་ལོ་ཨ་ནི་ང་ཚོ་གི་ག་ཡིན་ན་འགྲེལ་བཤད་རྒྱག་དགོས་ལབ་ན་ཨ་ནི་ད་ལྟ་གནའ་བསྐལ་དང་བར་བསྐལ་བྱས་གསར་བསྐལ་ནང་འདུས་བསྡད་ཡོད་ར། བྱས་ཙང་འདི་ལ་ལྟོས་ཙམ་ལ་ད་ང་ཚོ་གི་གནའ་བསྐལ་གྱི་དུས་ཚོད་དེ་ལ་ཨ་ནི་ག་རེ་ཡོང་རེད་ལབ་པ་ཡིན་ན། ད་འདི་དུས་ཚོད་ག་ནས་བརྩི་དགོས་ལབ་ན་ལོ་ས་ཡ་ཨ་ནི་545ནས་བྱས་ད་ཨ་ནི་ལོ་ས་ཡ་ཨ་ནི་250བར་གྱི་དུས་ཚོད་འདི་གང་ཙམ་ལོ་གནའ་བསྐལ་ཡང་ན་ཚེ་སྲོག་གི་བསྐལ་པ་བརྩི་ཡོད་ར། འདིའི་དུས་ཚོད་དེ་ལ་ཨ་ནི་ག་རེ་ཡོང་རེད་ལབ་ན། ད་དུས་ཚོད་འདིའི་གི་གནས་སྐབས་དེ་ལ་ད་ང་ཚོ་ཨ་ནི་གཙོ་བོ་འདི་ད་ལྟ་ཉ་དང་སྒལ་རུས་མེད་པའི་སེམས་ཅན་གཙོ་བོ་བྱས། བར་བསྐལ་གྱི་དུས་ཚོད་དེ་ལ་ག་རེ་ཡོང་ལབ་ན། ཨ་ནི་ད་ལྟ་ལྟོ་འགྲོ་སེམས་ཅན་འདི་ཚོ་བྱས། ཨ་ནི་གསར་བསྐལ་གྱི་དུས་ཚོད་དེ་ལ་ཨ་ནི་ནུ་གསོ་སེམས་ཅན་རིགས་དེ་ཚོ་ཆགས་བསྡད་ཡོད་ར། དེ་ལ་ལྟོས་ཙམ་ལ་ད་ད་ལྟ་ང་ཚོ་བཤད་ཡས་ཀྱི་བརྗོད་གཞི་འདི་ཨ་ནི་ཚེ་སྲོག་གི་བསྐལ་པ་སྒང་བཤད་ཡོད་དུས་ཙམ་ལ་ཡང་མིན་ན་Paleozoic Era འདི་གི་དུས་ཚོད་དེ་ལ་བཤད་དུས་ད་ངས་ད་ཅི་འགྲེལ་བཤད་ག་རེ་ག་རེ་འདི་གི་གནས་སྐབས་དེ་ལ་ཨ་ནི་སྒལ་རུས་མེད་པའི་སེམས་ཅན་དེ་འདྲས་བྱུང་རེད་ལབ་རེད་བ། བྱས་ཙང་སྒལ་རུས་མེད་པའི་སེམས་ཅན་ག་རེ་ཡོད་རེད་ལབ་པ་ཡིན་ན། ད་ང་ཚོ་གི་རྒན་ལགས་ཁྱེད་ཚོ་དེ་ལ་དཔེ་རིས་ནང་མཐོང་གི་འདུག་དེ་ཚོ་རིགས་ལ་ང་ཚོ་གི་ཨ་ནི་ག་ལབ་ལབ་ན་ད་མཚོ་བུ་རྐང་མགོ་ལབ་དང་ཡང་མིན་ན་མགྲོན་བུ་ཟུང་སྐོགས་ལབ་དེ་ཚོ་ཆགས་བསྡད་ཡོད་ར། ཨིན་སྐད་ཐོག་ནས་མཚོ་བུ་རྐང་མགོ་ལབ་དེ་ང་ཚོ་གི་ཨ་ནི་Cephalopod ལབ་ཡོད་ར། ཨ་ནི་འདི་མགྲོན་བུ་ཟུང་སྐོགས་ལབ་དེ་Brachiopod ལབ་ཡོད་ར། ད་དེ་ཚོ་ཚན་རིག་གི་མིང་ཆགས་བསྡད་ཡོད་རེད། བྱུར་ཤིང་ལབ་ན་ད་ང་ཚོ་བྱུ་རུ་ཡོད་ར། བྱུ་རུ་བྱུང་བྱུ་རུ་གི་ཞིང་ཁ་འགྲོ་ལབ་ཡོད་ར། Coral Reef ལབ་ཡོད་རེད། ད་དེ་ཚོ་རང་མང་པོ་ཅིག་ཨ་ནི་དུས་ཚོད་ཨ་ནི་ཚེ་སྲོག་གི་བསྐལ་པའི་དུས་ཚོད་སྐབས་ལ་ཐོག་མར་བྱུང་ཡོད་ཅིག་ཆགས་བསྡད་འདུག་ཨ་ནི་ཚེ་སྲོག་གི་བསྐལ་པའི་དུས་ཚོད་དེ་ལ་ཨ་ནི་ཕྲ་སྲིན་དང་དེ་ཚོ་ཡོད་རེད། དེ་ལས་ཁོང་ཚོ་ཡོང་བ་ཁོང་ཚོ་ཐོག་མར་ག་དུས་བྱུང་རེད་ལབ་པ་ཡིན་ན། ཨ་ནི་ཚེ་སྲོག་བསྐལ་པའི་གོང་གི་ཨ་ནི་དུས་ཚོད་འདི་ཡ་དུས་ཀྱི་བསྐལ་པ་ཆགས་བསྡད་ཡོད་ར། ཡ་དུས་ཀྱི་བསྐལ་པའི་ནང་ཆགས་བསྡད་ཡོད་ར། ཡིན་ན་ཡང་ཚེ་སྲོག་གི་བསྐལ་པའི་ནང་ལོགས་ལ་སྒལ་རུས་མེད་པའི་སེམས་ཅན་མགྲོན་བུ་ཟུང་སྐོགས་དང་ཨ་ནི་མཚོ་བུ་རྐང་མགོ་ལབ་དེ་ཚོ་ཆགས་བསྡད་ཡོད། མགྲོན་བུ་ཟུང་སྐོགས་ལབ་དུས་ཙམ་ལ་ཨ་ནི་ག་རེ་ཡིན་མིན་དེ་ཚོ་ངས་རྗེས་ནས་ཞུ་གི་ཡིན། གཙོ་བོ་དེ་ད་ལྟ་རྒན་ལགས་ཁྱེད་ཚོ་ལ་དཔེ་རིས་ཙམ་ཅིག་དེ་ལ་སྟོན་བཞག་ཡོད། འདི་མཚོ་བུ་རྐང་མགོ་རིགས་དེ་ཆགས་ཡོད་རེད། འདི་དེ་མགྲོན་བུ་ཟུང་སྐོགས་ཀྱི་རིགས་དེ་ཚོ་ཆགས་ཡོད་རེད། འདི་དེ་བྱུར་ཤིང་བྱས། ད་དེ་ཚོ་ཨ་ནི་དུས་ཚོད་འདི་སྐབས་ལ་བྱུང་བ་འདི་ག་འདྲ་ས་གོ་ལབ་ན། ཨ་ནི་ང་ཚོ་གི་སྙིགས་ས་བྲག་རྡོ་བརྒྱུད་ནས་ད་རྡོ་དང་ཕ་བོང་དང་དེ་ཚོ་ལ་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་དེ་ཚོ་གི་ཨ་ནི་ལྟོས་བཅས་ཀྱི་ལྟོས་འབྲེལ་གྱི་ཐོག་ནས་ད་ང་ཚོ་རིགས་ལམ་ཁ་ལོར་རྗེས་དཔག་བརྒྱབ་ནས་ད་དེ་གཅིག་རིགས་ལམ་འགྲེལ་སྟངས་གཅིག་ཡོད་རེད། གཉིས་པ་དེ་ད་ང་ཚོ་ཏིག་ཙེ་མཐོན་པོའི་ཐོག་ནས་ད་ང་ཚོ་གི་དེ་ཨ་ནི་ལོ་མང་པོ་དེ་གམ་ཕྱིན་ཤག་ལབ་ནས་རྫས་སྦྱོར་གྱི་ཐོག་ནས་ད་ནགས་ཚལ་གྱི་གས་འཕྲོ་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་ཡང་ལོ་ག་ཚོད་འགྲོ་མིན་ཏག་ཏག་ཅིག་འགྲེལ་བཤད་རྒྱབ་ཐུབ་ཡོད་རེད། ད་ད་ལྟ་ང་ཚོ་གིས་ད་ཅི་ཞུས་པ་ནང་བཞིན་ད་མགྲོན་བུ་ཟུང་སྐོགས་ལབ་དེ་ག་རེ་ལབ་ན་Brachiopod ལབ་དེ་ཆགས་བསྡད་ཡོད་ར། འདི་གི་དཔེ་མཚོན་གཅིག་དེ་ག་རེ་ལབ་ན་ད་ལྟ་འབུ་སུམ་ཤེར་ལབ་དེ་ཆགས་བསྡད་ཡོད། ད་དུས་ཚོད་འདིའི་སྐབས་ལ་ད་འདིའི་རིགས་འདི་ད་ལྟ་Brachiopod ནང་ལོགས་ནས་ད་ལྟ་འབུ་སུམ་ཤེར། ཨ་ནི་འོ་འདི་ལ་ང་ཚོ་ཨིན་སྐད་ཐོག་ནས་འདི་ལབ་ཡོད་ར། ད་ལྟ་Trilobite ལབ་ཡོད་ར། Trilobite ལབ་དུས་ཙམ་ལ་ད་འབུ་སུམ་ཤེར་ལབ་དགོས་རྒྱུ་མཚན་ལ་འདི་ལ་རྒན་ལགས་ཁྱེད་ཚོ་གིས་དུམ་བུ་འདྲ་མོ་བཟོས་ནས་གསུམ་མཐོང་གི་འདུག Lobite ལབ་དུས་སྤྱིར་བཏང་ང་ཚོ་གི་འདི་འདྲའི་ཆ་ཤས་འདྲ་དུམ་བུ་འདྲ་ལབ་ཡོད་ར། ད་འདི་Tri ལབ་དུས་ཙམ་ལ་དུམ་བུ་གསུམ་འདི་འདྲའི་ཆ་ཤས་རྡོག་རྡོག་དེ་ཆ་ཤས་གཅིག་བྱས། གཉིས་བྱས་གསུམ་འདུག་བྱས་ཙང་དེ་འདྲའི་ཡོད་པ་སོང་ཙང་ཁོ་ལ་ཊི་ལོ་བའིཊ་ལབ་ནས་བཏགས་བཞག་ཡོད་རེད། འདིའི་རིགས་འདི་སྐྱེ་ལྡན་རིགས་འདི་སྒལ་རུས་མེད་པའི་སེམས་ཅན་ཅིག་ཡིན་པ་མ་ཟད། དུས་ཚོད་འདིའི་སྐབས་ལ་ཧ་ལས་པའི་གི་མང་པོ་བྱས། དེ་ཚོ་རིགས་ཀྱི་ནི་དཔང་རྟགས་ག་ལབ་རེད། དུས་ཚོད་འདིའི་སྐབས་ལ་རྦད་ཁོ་ར་འདིའི་རིགས་འདི་ཧ་ལས་པ་མང་པོ་ཅིག་ཡོད་པ་ཅིག་ཆགས་བསྡད་ཡོད་ར། ད་སྒལ་རུས་མེད་པའི་སེམས་ཅན་ནང་ལ་འདི་དེ་དབང་བསྒྱུར་བ་ཅིག་ཆགས་བསྡད་ཡོད་ར། དབང་བསྒྱུར་ལས་འདི་དེ་ཧ་ལས་པའི་མང་པོ་ཅིག་ཆགས་བསྡད་ཡོད་ར། ད་འདི་འདྲའི་ཆགས་པ་ག་འདྲ་ཆགས་ཡོད་ན་ནི་ཁོ་ཚོའི་གི་ཤུལ་ལ་ལྷག་བཞག་གི་ཨིམ་པི་རིན་ཊི་ཡོད་ར། ཁོ་ཚོ་གི་ཤུལ་དེ་ཚོ་ནི་རྡོ་ག་དེ་འདྲ་ལ་བཙགས་འདི་བཞག་བཞག་གོ། དེ་འདྲས་ཀྱི་འགྱུར་ལྡོག་རག་གོ། ཡང་མིན་ན་ཁོ་རང་ཚོ་ག་རེ་འབུ་ཟུམ་ཤར་ཁོ་རང་གི་ལུས་པོ་གང་ཚ་ལོ་ཉར་ཚགས་ཐོག་ནས་ད་རྡོ་ཡི་ངོ་བོ་ཆགས་གོ། དེ་འདྲས་རྙེད་ཡ་ཡོད་ར། དེ་ཚོ་ཐོག་ནས་ང་ཚོས་ཀྱི་ལོ་དེ་གམ་འགྲོ་བ་ཅིག་ཧ་གོ། ད་དེ་ཚོ་རིགས་མང་པོ་ཅིག་དུས་ཚོད་འདིའི་སྐབས་ལ་ད་མང་པོ་ཅིག་འཚོ་གནས་སྐྱེ་ལྡན་ཆགས་བསྡད་ཡོད་ར། མཚོ་ནང་གནས་ཀྱི་སྐྱེ་ལྡན་རིགས་ཆགས་བསྡད་ཡོད་ར། དེ་ནས་ནི་ཚེ་སྲོག་གི་བསྐལ་པའི་ནང་དང་འབྲེལ་བའི་གི་ད་འགྱུར་ལྡོག་ལབ་དུས་འདི་དེ་ཁར་དུ་འབུ་ཟུམ་ཤར་གྱི་ནི་འདི་རེད་དོ། སྐྱེ་ལྡན་ཁོ་རང་གཟུགས་པོ་གང་ཚ་ཅིག་ཉར་ཚགས་ཐུབ་རྒྱུ་གི་འགྱུར་ལྡོག་འདི་ཆགས་བསྡད་ཡོད་ར། ཨ་ནི་འདི་ཚོ་རིགས་ག་ལབ་ན་ད་འདི་ང་ཚོ་གི་མགྲོན་པོ་ཟུར་འགོག་ལ་འདི་ཆགས་བསྡད་ཡོད་ར། འདི་མགྲོན་པོ་ཟུར་འགོག་བྱས། ཨོ་ལེ་དགོངས་དག་འོ་ན་འདི་མགྲོན་པོ་ཟུར་འགོག་མ་རེད། འདི་ད་ལྟ་ང་ཚོ་གི་འདི་ཆགས་བསྡད་ཡོད་ར། མཚོ་འབུ་རྐང་འགོག་ལ་འདི་ཆགས་བསྡད་ཡོད་ར། མཚོ་འབུ་རྐང་འགོག་ལ་དུས་ཙམ་རྐང་པ་དང་མགོ་གཉིས་ཀ་ལོ་མཉམ་དུ་ཡིན་རྒྱུ་འགྲོ་ཞིག་ད་འོ་འདི་ཚོ་ལ་ལས་ཡོད་རེད། འདི་ཚང་མ་མཚོ་འབུ་རྐང་འགོག་གི་དཔེ་མཚོན་ཆགས་བསྡད་ཡོད། འདི་ཚང་མ་ལོ་དུས་ཚོད་འདི་སྐབས་ལ་བྱུང་བ་ཅིག་ཆགས་བསྡད་ཡོད་ར། ད་འདི་མགྲོན་པོ་ཟུར་འགོག་རིགས་ལ་ག་རེ་ཉེ་བ་ལབ་ན། མགྲོན་པོ་ཟུར་འགོག་རིགས་འདི་མང་པོ་ཅིག་གཟུགས་པོ་ལ་ཨ་ནི་ག་ལབ་རེད། ཕྱེད་ཀ་བཏང་པས་ན་ཕྱེད་ཀ་གཅིག་པ་གཅིག་རྐྱང་། གཡས་དང་གཡོན་གཉིས་གཅིག་པ་གཅིག་རྐྱང་མཐོང་ཡ་ཡོད་རེད། དཔེ་ཆ་བཞག་ན་དེ་ནས་ངས་ཕྱེད་ཀ་བཅག་པས་ན་འདིའི་གཡས་དེ་དང་འདིའི་གཡོན་དེ་གཅིག་པ་གཅིག་རྐྱང་རེད་དོ། འོ་འདི་ལ་ང་ཚོ་གིས་ཨ་ནི་bilateral symmetry་ལབ་ཡོད་ར། Bisymmetrical ལབ་ཡོད་ར། དེ་འདྲའི་རིགས་ཚང་མ་ལོ་མགྲོན་པོ་ཟུར་འགོག་གི་ནི་ཁྱིམ་ད་ག་ལབ་རེད། སྡེ་ཚན་ནང་བླུགས་བཞག་ཡོད་རེད། ད་འདི་མ་ཡིན་པ་འདི་ཚོ་མཚོ་འབུ་རྐང་འགོག་ལབ་དུས་ཙམ་ལ་ད་ལྟ་ང་ཚོ་གི་ཨ་ནི་ཨོག་ཊོ་པ་སི་ད་ལྟ་དཔེ་ཆ་བཞག་པ་ཡིན་ན། འདི་དང་འདི་ཚོ། འདི་ཚོ་རིགས་མང་པོ་ཅིག་ང་ཚོ་གི་ཨ་ནི་རྐང་པ་དང་མགོ་གཉིས་མཉམ་དུ་མཉམ་དུ་ཡོད་རྒྱུ་དེ་འདྲས་དང་། འོ་འདི་ཚོ་ལ་ང་ཚོ་གི་མཚོ་འབུ་རྐང་འགོག་ལབ་ཡོད་ར། འདི་ཚོ་རིགས་འདི་ང་ཚོ་དུང་ནང་ལ་འཛུལ་དང་། བྱས་ཙང་ཁོ་ཚོ་དུང་ཅིག་དང་འོ་དེའི་ཤུལ་ལྷག་དེ་ཚོ་ཆགས་བསྡད་ཡོད་རེད། ཁོ་རང་ཚོ་གཟུགས་པོ་ལུས་དང་གང་ཚ་ཉར་ཚགས་ཐུབ་མེད་ནས་ཁོ་ཚོ་གི་དུང་དེ་ཚོ་ནི་ཁོ་ཚོ་དུས་ཚོད་འདི་ལ་རྙེད་ཐུབ་པ་དེ་ང་ཚོ་གི་ཚན་རིག་ཐོག་ནས་དཔང་རྟགས་གྲུབ་ཐུབ་ཡོད་ར། ཨ་ནི་ད་རྔོན་པའི་གི་སྐད་ཆའི་ནང་ལོགས་ལ་ད་ང་ཚོ་དེ་དང་ཅིག་ཞུ་བ་ནང་བཞིན་ཨ་ནི་དུས་ཚོད་ནི་ད་གོ་ལའི་ལོ་རྒྱུས་ནང་ལ་བཤད་པ་ཡིན་ན་18%མ་ 20%མ་ཞིག་ཡོད་མ་རེད་ད། ད་འདི་མགྲོན་པོ་ཟུར་འགོག་གི་དཔེ་མཚོན་འདྲ་བོ་ཅིག་རེད་ར། དེ་འདྲ་brachiopods་ལབ་དེ་ར་ཡོད་ར། brachiopods་ལབ་དུས་ཙམ་ལ་དེ་གི་ད་ཁོ་རང་གི་ག་ལབ་རེད། ཁོ་རང་གི་ཤེལ་ཅིག་ཡོད་ར། དེ་ནི་རུས་ཀོག་དེ་ནི་ག་དོ་ཕྱེད་ཀ་བཏང་པས་ན་དཀྱིལ་མ་ནས་མར་བཅད་པས་ན་གཡས་དང་གཡོན་གཉིས་གཅིག་པ་གཅིག་རྐྱང་ཡོང་གི་ད། དེ་ཚོ་རིགས་མང་པོ་ཅིག་དེའི་སྡེ་ཚན་འདི་ལ་ང་ཚོ་གི་ཚན་རིག་ནང་ལོགས་ལ་དེ་འདྲའི་སྐྱེ་ལྡན་རིགས་ཚང་མ་brachiopods་ནང་བླུགས་བཞག་ཡོད་ར། ད་ཡོང་དུས་ཙམ་ཉ་ལྕིབས་འདྲ་བོ་ཡོད་ར་ཁོང་ཚོ། ཨ་ནི་ད་གནའ་བསྐལ་ཡང་ན་ཚེ་སྲོག་གི་བསྐལ་པའི་དུས་ཚོད་ཀྱི་ད་སྐྱེ་ལྡན་གཞན་པ་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་ད་ལྟ་ངས་ཞུ་བ་ནང་བཞིན་འབུ་ཟུམ་ཤེལ། ད་འབུ་ཟུམ་ཤེལ་རིགས་གཅིག་བྱས། དེ་ཚོ་ད་ང་ཚོ་གི་དུས་ཚོད་འདི་སྐབས་ལ་མང་ཤོས་ཡོད་རྒྱུ་གཅིག་བྱས། ཨ་ནི་དུས་ཚོད་འདི་ནང་ཡོད་རྒྱུ་གི་སྐྱེ་ལྡན་མང་པོ་གཅིག་ནི་རྒྱ་མཚོ་ནང་ལོགས་གནས་ཀྱི་སྐྱེ་ལྡན་ཆགས་བསྡད་ཡོད་ར། ཨ་ནི་དུས་ཚོད་འདི་སྐབས་ལ་ད་གླིང་ཕྲན། ད་ང་ཚོ་གླིང་ཕྲན་ཡོད་ར། གླིང་ཕྲན་འདི་དྲོད་ཚད་དྲོད་འཇམ་ཡོད་པ་དང་རྒྱ་མཚོ་ད་རྒྱ་མཚོ་ལ་ད་གླིང་ཕྲན་འདི་གཅིག་མ་ཤོར་མ་རེད། འོ་དེ་ཨིན་རྒྱ་མཚོ་གིས་བསྐོར་བསྡད་ཡོད། ད་ང་ཚོ་འོ་དེ་ལ་ང་ཚོ་གི་Pangaea་ལབ། Pangaea། དུས་ཚོད་འདི་གི་ད་གླིང་ས་གང་ས་ཡར་རིལ་རིལ་ཟེར་ནས་གཅིག་ནང་གཅིག་གཅིག་མཉམ་དུ་མཐུད་བརྒྱབ་བསྡད་ཤག་ར། དེའི་དུས་ཚོད་དེ་ལ་Pangaea་ལབ་ཡོད་རེད། དེའི་གླིང་ཕྲན་དེ་ག་ལེ་ག་ལེ་ད་ས་གས་ནས་ནི་ད་གཉིས་ཆར། དེའི་དུས་ཚོད་འདི་ད་བ་རི་བ་རི་ད་མ་འགྲེལ་བཤད་རྒྱུ་འགྲོ་གི་རེད་ར། བྱས་ཙང་དུས་ཚོད་འདིའི་སྐབས་ལ་སྐྱེ་ལྡན་ཡོད་རྒྱུ་མང་པོ་ཅིག་སྒལ་རུས་མེད་པའི་སེམས་ཅན་དེ་འདྲས་ཆགས་བསྡད་ཡོད་ར། ཉ་རིགས་ཁ་ཤས་ཅིག་བྱུང་ཡོད་རེད། ཨ་ནི་ཉ་རིགས་དེ་ཚོ་འདི་ནང་ལོགས་ནས་ཉ་རིགས་ཁ་ཤས་ཅིག་ཨ་ནི་ད་ལྟ་ཚེ་སྲོག་གི་བསྐལ་པ་ཡང་ན་གནའ་བསྐལ་གྱི་དུས་ཚོད་གཤམ་ལ་ག་ལེ་ག་ལེ་ཁོ་ཚོ་ཨ་ནི་ཆུ་ནས་ས་སྐམ་ས་ལ་གནས་ནས་གནས་ཐུབ་མཁན་ཆགས་བསྡད་ཡོད་ར། ཁ་ཤས་ཅིག་དེ་འདྲས་གནས་པ་མ་ཟད་ད་འཚོ་གནས་ཀྱི་ཐོག་ནས་ད་ཁོ་ཚོ་དེ་འདྲས་སྐམ་ཆུ་གཉིས་ཀ་གནས་མཁན་གྱི་སྐྱེ་ལྡན་དེ་འདྲས་ཡང་ལོངས་སུ་སྤྱོད་མཁན་ཁ་ཤས་ཅིག་བྱུང་བསྡད་ཡོད་ར། འདིའི་གནས་སྐབས་དེ་ལ་ད་རྩི་ཤིང་རིགས་ག་འདྲས་ཡོད་རེད་ལབ་པ་ཡིན་ན། རྩི་ཤིང་ད་ལྟ་གྲོག་ཤིང་དང་ལྡུམ་བུ་རེ་རེ་དང་ཐང་འབྲས་དེ་འདྲས་ཀྱི་རྩི་ཤིང་དེ་འདྲས་བྱུང་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་འདི་ཉ་རིགས་ནང་ལོགས་ནས་ཉ་རིགས་འདི་གནའ་རབས་ཀྱི་ད་ལྟ་ང་ཚོ་གི་གནའ་བོའི་གི་དུས་བསྐལ་པ་ཡང་མིན་ན་ཚེ་སྲོག་གི་བསྐལ་པའི་ནང་ལོགས་ལ་ཨ་ནི་ཉ་རིགས་ག་འདྲས་བྱུང་བ་ན། ཉ་རིགས་དེ་ཚོ་ཨ་ནི་ད་ལྟ་ང་ཚོ་གི་འགྲམ་རུས་མེད་ཀྱོག་jawless bone་ནི་ར། ཨ་ནི་ད་ང་ཚོ་jawless bone་དེ་ཚོ། jawless ནི་fish་ལབ་ནི་ར། jawless fish་དེ་ཚོ་ནི་དུས་ཚོད་འདི་སྐབས་ལ་བྱུང་རྒྱུ་གཅིག་ཆགས་བསྡད་ཡོད་ར། དེ་ཚོ་འགྱུར་ལྡོག་རྙེད་ཡ་ཡོད་ར་ད་ང་ཚོ་ཡ། ཨ་ནི་2007 ལ་ད་ང་ཚོ་ཇ་པན་ལ་ནི་ཉི་ཧོང་ལ་ག་རེ་བྱུང་ལབ་ན། ཉ་ཆེན་ད་ལྟ་ཤཱག་ཅིག་རྙེད་ཡོད་རེད། ནི་ཤག་དེ་ནི་ཁོ་རང་གི་གཟུགས་པོ་གི་བཀོད་པ་དང་དེ་ཚོ་དབྱིབས་ལ་བལྟས་ཡོང་དུས་ཙམ་ལ་ཁོ་ཚོ་ལ་ག་རེ་ཡོད་མ་རེད་ལབ་ན། ད་ལྟ་ང་ཚོ་གི་ཨ་ནི་འགྲམ་རུས་དེ་ཡོད་མ་རེད། འགྲམ་རུས་མེད་རྒྱུ་དེ་དུས་ཚོད་ག་དུས་སྐབས་ཀྱི་ཨ་ནི་སྐྱེ་ལྡན་དེ་ཚོ་ཆགས་བསྡད་ཡོད་ལབ་ན། ད་ལྟ་གནའ་རབས་ཀྱི་སྐྱེ་ལྡན་གྱི་སྐྱེ་ལྡན་དེ་ཚོ་ཆགས་བསྡད་ཡོད་རེད། ཡང་ན་ཚེ་སྲོག་གི་བསྐལ་པའི་དུས་ཚོད་ཀྱི་སྐྱེ་ལྡན་ཆགས་ཡོད་དུས། དེའི་རིགས་ཀྱི་ཉ་དེ་ཚོ་ལ་ང་ཚོས་ད་ལྟ་ག་ལབ་ལབ་ན། ཨ་ནི་འགྱུར་རྡོ་གསོན་པོ་ལབ་ཡོད། ད་འགྱུར་རྡོ་གསོན་པོ་ལབ་ན་ཁོ་རྡོ་མ་རེད། དེ་ལས་ད་འདི་འདྲ་བོ་སྐྱེ་ལྡན་ཧ་ལས་པའི་རྙིང་པ་ཡིན་དུས་ཙམ་ལ་ཨ་ནི་ཁོ་ཚོ་ལ་ང་ཚོས་ཀྱི་འགྱུར་རྡོ་གསོན་པོ། Living fossil ལབ་ནས་མིང་བཏགས་བཞག་ཡོད་རེད། ད་གནའ་རབས་ཀྱི་རྩི་ཤིང་ག་འདྲ་རེད་ཡོད་ན། ད་ལྟ་ཐང་འབྲས་རྩི་ཤིང་དང་། ཐང་འབྲས་ད་ལྟ་ང་ཚོ་pine tree ལབ་དང་། དེ་འདྲའི་དུས་ཚོད་འདི་སྐབས་ལ་བྱུང་རྒྱུ་ཅིག་ཆགས་བསྡད་ཡོད་རེད། དེ་མིན་པ་གྲོག་ཤིང་ལབ་ན། Mosses ལབ་ན་ང་ཚོ་ད་ག་ལབ་རེད། ཆུ་དང་དེ་འདྲའི་འགྲམ་ལ་རྩྭ་ཞིག་སྐྱེ་གི་འདུག་དེ་ཚེར་མ་ཡོད་རྒྱུ་རོ་ཅིག་སྐྱེ་གི་འདུག་འོ་དེ་ཚོ་ལ་ང་ཚོས་གྲོག་ཤིང་ལབ་ར། དེ་མ་ཡིན་པ་ནི་སྡོང་པོ་རེ་རེ་ལབ་ན་fern ལབ་ཡོད་ར། Fern རིགས་དེ་ཚོ་ལོ་མ་དེ་འདྲས་ཡོད་ད། དེ་ཚོ་དུས་ཚོད་འདི་སྐབས་ལ་སྐྱེ་རྒྱུ་གི། དུས་ཚོད་འདི་སྐབས་ལ་བྱུང་རྒྱུ་གི་རྩི་ཤིང་དེ་ཚོ་ཆགས་བསྡད་ཡོད་ར། ད་དེ་ངེད་ཀྱིས་དབྱིན་སྐད་ཐོག་ནས་འགྲེལ་བཤད་མདོར་བསྡུས་ཙམ་ཅིག་བརྒྱབ་བཞག་ཡོད་རེད། ད་དེ་ང་ཚོ་གི་ཚེ་སྲོག་གི་བསྐལ་པ་ལ་དབྱིན་སྐད་ཐོག་ནས་Paleozoic era ལབ་ཡོད། Era། ད་ང་ཚོ་གི་ཨ་ནི་བསྐལ་པ་དེ་ཨ་ནི་དུས་རབས་ནང་མར་བགོ་བཞག་ར། འོ་དེ་period བྱས། ཨ་ནི་period ནང་ད་ལོ་ག་ཚོད་ཡོད་མེད་དེ་ཚོ་ད་དུས་རབས་འདི་ཁོ་རང་བགོ་བཤའ་རྒྱག་སྟངས་མ་འདྲ་མ་འདྲ་མ་འདྲ་རྒྱག་ད་དེ་ཞིབ་ཞིབ་ཕྲ་བ་མ་འགྲོ་གི་མེད། དེའི་དུས་ཚོད་འདི་ལ་ཨ་ནི་ག་རེ་ག་རེ་བྱུང་ཡོད་མེད། ད་རྩི་ཤིང་དང་། Fauna ལབ་ན་ང་ཚོ་གི་ཨ་ནི་སེམས་ཅན་ལ་ཡོད་ར། སེམས་ཅན་རིགས་དང་། Flora ལབ་དུས་ཙམ་རྩི་ཤིང་རིགས་ལ་ཡོད། དེ་ཚོ་ད་ག་ཚོད་ད་ངོ་སྤྲོད་ཙམ་ཞིག་ཡིན།